རྒྱ་ནག་གི་གྲོང་ཁྱེར་ཏན་ཏུང་ནི་བྱང་ཀོ་རི་ཡས་འཛམ་གླིང་གི་ཕྱི་ཕྱོགས་ལ་འབྲེལ་བ་བྱེད་སའི་ས་གནས་ལྟེ་བ་དེ་ཆགས་ཀྱི་ཡོད་པ་དང་། ས་གནས་དེ་དང་བྱང་ཀོ་རི་ཡའི་གྲོང་ཁྱེར་སི་ནུ་ཇུ་དབར་ཡ་ལུ་ཞེས་པའི་གཙང་པོའི་ཟམ་པའི་བརྒྱུད་ནས་ཚོང་འབྲེལ་བྱས་ཏེ། བྱང་ཀོ་རི་ཡ་ལ་དགོས་མཁོའི་ཅ་དངོས་རིགས་ཕལ་ཆེ་བ་དབོར་འདྲེན་བྱེད་ཀྱི་ཡོད་པ་རེད། དེ་ཡང་དབྱིན་ཡུལ་གྱི་རོ་ཡལ་མཉམ་འབྲེལ་ཞབས་ཕྱིའི་ཉམས་ཞིབ་བསྟི་གནས་ཁང་གིས་ཞིབ་འཇུག་བྱས་པའི་གནས་ཚུལ་ལ་གཞིགས་ན། ཕྱི་ལོ་2014་ནས་ཕྱི་ལོ་2017་བར། བྱང་ཀོ་རི་ཡའི་ཚོང་འབྲེལ་བཞི་ཆ་གཅིག་ཙམ་ཞིག་རྒྱ་ནག་གི་ཏན་ཏུང་གྲོང་ཁྱེར་ནང་ཡོད་པའི་བཟོ་ཚོང་ལས་ཁང་150་ཙམ་ཞིག་བརྒྱུད་ནས་བྱས་ཡོད་ཅིང་། དེ་དག་གི་ཁོངས་སུ་ལོ་ཤས་སྔོན་དུ་ཨ་མི་རི་ཀའི་ནོར་སྲིད་ལྷན་ཁང་གིས་ཁྲིམས་འགལ་གྱི་ཐོག་ནས་བྱང་ཀོ་རི་ཡའི་མཉམ་དུ་ཚོང་ལས་གཉེར་མཁན་ཡིན་པར་ངོས་འཛིན་བྱས་པའི་བཟོ་ཚོང་ལས་ཁང་ཁག་ཀྱང་ཡོད་འདུག་རྒྱ་ནག་གི་གྲོང་ཁྱེར་ཏན་ཏུང་ནང་བཟོ་ཚོང་ལས་ཁང་ཁྱོན་བསྡོམས་150་ཙམ་ཡོད་པའི་ཁོངས་ནས། བྱང་ཀོ་རི་ཡའི་ཕྱི་ཕྱོགས་ཀྱི་ཚོང་ལས་གསུམ་ཆ་གཉིས་ཙམ་ཁུལ་དེར་ཡོད་པའི་བཟོ་ཚོང་ལས་ཁང་ཁག་10་དང་མཉམ་དུ་བྱེད་ཀྱི་ཡོད་པ་དང་། དེ་དག་གི་ཁོངས་སུ་བྱང་ཀོ་རི་ཡའི་རྡུལ་ཕྲན་ལས་གཞིར་མཁོ་བའི་དངོས་ཟོག་ཚོང་འགྲེམས་བྱེད་ཀྱི་ཡོད་པའི་དོགས་གཞིའི་འོག་ཨ་མི་རི་ཀའི་ནོར་སྲིད་ལྷན་ཁང་གིས་དཔལ་འབྱོར་དམ་དྲག་ཉེས་ཆད་བཀལ་བའི་བཟོ་ཚོང་ལས་ཁང་ལྔ་ཡོད་ཀྱང་། ད་དུང་དེ་དག་གིས་བྱང་ཀོ་རི་ཡ་དང་ཚོང་འབྲེལ་མུ་མཐུད་ནས་བྱེད་ཀྱི་ཡོད་པ་རེད། ཕྱི་ལོ་2017་ལོར་བྱང་ཀོ་རི་ཡས་མེ་ཤུགས་འཕུར་མདའ་ཚོད་ལྟ་ཐེངས་མ་དྲུག་པའམ། ཡང་ན་འཕེན་རྒྱང་རིང་ཤོས་ཀྱི་མེ་ཤུགས་འཕུར་མདའ་ཚོད་ལྟ་བྱས་པའི་སྐབས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱིས་བྱང་ཀོ་རི་ཡ་ལ་རྡོ་སོལ་དང་གཏེར་རྫས་ལ་སོགས་པ་ཐེ་བའི་ཅ་དངོས་རིགས་འཚོང་མི་ཆོག་པའི་དམ་དྲག་བཀག་སྡོམ་བྱས་ཡོད་པ་དེར་རྒྱ་ནག་གིས་རྒྱབ་སྐྱོར་བྱས་ཡོད་པ་དང་། འོན་ཀྱང་ཁུངས་ལྡན་དཔང་རྟགས་ར་སྤྲོད་བྱུང་བའི་གནས་ཚུལ་ལ་གཞིགས་ན། རྒྱ་ནག་གི་ཏན་ཏུང་གྲོང་ཁྱེར་གྱི་ཚོང་ལས་ཁང་ཁག་གིས་བྱང་ཀོ་རི་ཡར་ཅ་དངོས་དེ་དག་མུ་མཐུད་ནས་ཚོང་འགྲེམས་བྱེད་ཀྱི་ཡོད་པ་རེད། དེ་ཡང་རྒྱ་ནག་གི་ཏན་ཏུང་གྲོང་ཁྱེར་གྱི་ཁེ་གཉེར་བཟོ་ཚོང་ལས་ཁང་ཁག་གིས་རྒྱལ་སྤྱིའི་དཔལ་འབྱོར་དམ་དྲག་ཉེས་ཆད་གཡོལ་ཐབས་སུ། བྱང་ཀོ་རི་ཡ་ལ་རྡོ་སོལ་ཕྱིར་ཚོང་བྱས་པའི་ཡོང་འབབ་རྣམས་ཧོང་ཀོང་གི་བཟོ་ཚོང་ལས་ཁང་གཞན་ཁག་གི་མིང་བེད་སྤྱོད་བྱས་པའི་བརྒྱུད་ནས་ཅ་དངོས་འགའ་ཤས་ཨི་རན་དང་སི་རི་ཡ། དེ་བཞིན་མེན་མར་བཅས་ལ་ཕྱིར་ཚོང་བྱེད་ཀྱི་ཡོད་པ་མ་ཟད། ས་གནས་དེ་དག་ནས་བྱང་ཀོ་རི་ཡ་ལ་མཁོ་བའི་ཅ་དངོས་རིགས་ཉོ་སྒྲུབ་བྱེད་ཀྱི་ཡོད་འདུག་ད་ལྟའི་ཆར་རྒྱ་ནག་གིས་ཚོང་དོན་གྱི་སྐོར་གནས་ཚུལ་འདོན་སྤེལ་མཚམས་འཇོག་བྱས་པའི་རྐྱེན་གྱིས། བྱང་ཀོ་རི་ཡ་དང་ཚོང་འབྲེལ་བྱས་པའི་ཡོང་འབབ་རྣམས་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདའི་ལས་གཞིའི་ཆེད་དུ་བེད་སྤྱོད་བྱེད་ཀྱི་ཡོད་མེད་གསལ་པོ་ཤེས་རྟོགས་མེད་ཅིང་། གང་ལྟར་རྒྱ་ནག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་བྱང་ཀོ་རི་ཡའི་ཐོག་དཔལ་འབྱོར་དམ་དྲག་ཉེས་ཆད་བཀལ་རྒྱུར་རྒྱབ་སྐྱོར་བྱས་ཡོད་པ་དེ་དངོས་སུ་ལག་བསྟར་བྱེད་ཀྱི་མེད་པའི་ཐད་དྲི་རྩད་ཡོང་གི་ཡོད་པ་རེད།